འོ་དེ་ལྟར་བླ་མའི་རྣལ་འབྱོར་ལས་དུས་དང་རྣམ་པ་ཀུན་ཏུ་བརྩོན་ནས་ཉམས་སུ་ལེན་ན་བླ་མའི་བྱིན་རླབས་རང་གི་རྒྱུད་ལ་ཞུགས་ཐུབ་པ་ཅིག་ཡོང་གི་རེད། ང་ཚོ་སེམས་ཅན་རྣམས་ཀྱི་ཁམས་ལ་ཉོན་མོངས་པ་དུག་ལྔ་ལས་བརྟེན་ནས་དེ་རྣམ་རྟོག་བཟང་ངན་གྲངས་མེད་པ་ཅིག་ཤར་འདུག་གི་རེད། རྣམ་རྟོག་དེ་ཚོ་ཕར་ལྟ་དུས་དེ་ག་ཚོད་ཅིག་དྲན་འདུག་ན་ཅིག་ཡོད་རེད་དེ། དེ་ནང་གི་ཉོན་མོངས་པ་མང་པོ་ཅིག་ཡར་སྐྱེ་གི་རེད། དེ་ཡིན་དུས་ང་ཚོས་རྣམ་རྟོག་དེ་ཉུང་རུ་གཏོང་ཡག་དང་རྣམ་རྟོག་སྤྲོ་བཅད་ཐུབ་པ། དེ་འདྲའི་བྱེད་མཁན་ནི་ཆོས་སྒྲུབ་པ་དེ་གལ་ཆེན་པོ་རེད། རྣམ་རྟོག་མང་པོ་ཞིག་འཕྲོ་ཤིང་འཕྲོ་འཕྲོ་ནས་ཆོས་ག་ཚོད་བྱས་ནའང་ནུས་པ་ཐོན་གི་མ་རེད། དེ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ཉོན་མོངས་པའི་རྣམ་རྟོག་དེ་ཕར་འཕྲོ་བཅད་ཐུབ་དུས། ང་ཚོ་ལ་དཔལ་འབྱོར་ག་ཚོད་ཅིག་ཡོད་ནའང་ད་ཡག་པོ་རེད་སོང་ད་འགྲིག་སོང་བསམ་པའི་སེམས་ནང་ནས་ག་དུས་ཡང་ཆགས་ཀྱི་མ་རེད། དེའི་རྐྱེན་དུ་རྣམ་རྟོག་མང་པོ་ཞིག་འཕྲོ་ནས་འབད་རྩོལ་མང་པོ་ཞིག་བྱེད་ཀྱི་རེད། རང་གི་ད་རེད་སོང་ད་འགྲིག་སོང་བསམ་པའི་དུས་ཚོད་ག་དུས་ཡང་ཆགས་ཡ་ཡོད་མ་རེད། དེ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་རྣམ་རྟོག་འཕྲོ་རྒོད་དེ་ཉུང་རུ་བཏང་ནས་དཀོན་མཆོག་ལ་དད་པ་དང་དེ་རང་སོ་སོ་ཁ་ཏོན་བསྡད་རྒྱུ་བརྟན་པོ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ད་རེས་དེ་ན་བོད་གསུང་ཆོས་བསྟན་པའི་བདག་པོ་ཀརྨ་སྐུ་ཕྲེང་བཞེངས་ཡ་རེད། དེ་ཡིན་དུས་དེ་ང་རང་ཚོ་འདི་ན་ཕེབས་ཐུབ་པ་དེ་བསོད་བདེ་རེད། དེ་ཡིན་དུས་དེའི་རྗེས་ནས་ག་ལེ་ག་རེ་དེ་ཚང་མ་ནི་དབང་ལུང་འདྲ་དེ་རིམ་པ་བཞིན་མར་གནང་གི་རེད། ཡིན་ན་ཡང་རང་སོ་སོར་དད་པ་བརྟན་པོ་ཅིག་བྱེད་རྒྱུ་གལ་ཆེ་རེད་མ་གཏོགས། ག་རང་བུམ་པ་མགོ་ནས་ཡར་ཆུ་འཐུང་དུ་བྱེད་འདོད་རེད་ཀྱི་རང་གི་རྒྱུད་ལ་ལམ་སང་ཅིག་ཕན་གི་མ་རེད། དད་པ་བརྟན་པོ་ཅིག་ཡོད་ན། ཆོས་ཚིག་གཅིག་གཅིག་གི་ནང་རང་སོ་སོ་འཁོར་བ་ལ་ཡར་གྲོལ་ཐུབ་པ་དེ་འདྲ་ཡོད་རེད། དེ་རང་སོ་དད་པ་མོས་གུས་བརྟན་པོ་བྱས་ནས་དེ་འདྲ་མོ་ཆེ་ཙ་ནས་མ་ཡིན་ད། ད་རེ་ཁྲོ་ཞིག་ག་ཤེད་དང་དེ་རིན་པོ་ཆེ་གང་ཐུབ་ཐུབ་གསུང་གི་རེད། འོ་ཡ་དེ་མང་པོ་མི་འདུག་ཐམས་ཅད་ཀྱིས་དད་པ་བརྟན་པོ་བྱས་ལ་ཆོས་ཡག་པོ་སྒྲུབ། Okay, thank you.